འོ་ཡ། ད་ང་ཚོ་ལ་དོན་འདི་འགོ་འཛུགས་ཞུ་ཡ་ཡིན། ལ་དོན་འདི་འགོ་འཛུགས་མ་བྱེད་གོང་ལ་ཡ་ད་ང་ཚོ་སླར་བསྡུ་སློབ་ཁྲིད་ཟིན་པ་རེད་བ། བྱས་ཙང་སློབ་ཕྲུག་རྣམ་པ་ཚོ་གིས་སླར་བསྡུ་གི་ཕྲད་དེ་ཚོ་ལ་ངེས་པར་དུ་ཚིག་གྲུབ་བཟོ་གནང་རོགས་གནང་ཞུ་ཡ་ཡིན། ད་ཚིག་གྲུབ་བཟོས་ཡོང་པའི་སྐབས་ལ་ཡང་ཚིག་གྲུབ་གཅིག་གི་ཐུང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 ་འདྲ་བོ་དེ་འདྲས་དང་ལས་སླ་ཤོས་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས་ཚིག་གྲུབ་གང་ཡག་ཡག་རེད་བ། དེ་འདྲས་བྱས་བྱས་གང་གཟབ་གཟབ་བྱས་བྱས་དེ་འདྲས་ཀྱི་ཚིག་གྲུབ་ཡག་པོ་དེ་འདྲས་བཟོས་ཡོང་རོགས་གནང་། ཨ་ནི་གཅིག་གི་དུམ་མཚམས་དུམ་མཚམས་འདྲ་བོ་དེ་འདྲས་བྱས། དུམ་མཚམས་དུམ་མཚམས་དེ་ཚོ་གི་འོག་ལ་ཡ་ཨ་ནི་སླར་བསྡུ་གི་ཕྲད་དེ་ཚོ་བེད་སྤྱོད་བྱེད་ཡ། ད་ག་ནང་བཞིན་ཚིགས་བཅད་རྩོམ་ཡིག་འདྲ་བོ་དེ་ཚོ་གི་རྗེས་ལ་ཡང་སླར་བསྡུ་གི་ཕྲད་དེ་ཚོ་བེད་སྤྱོད་བྱེད་ཡ། དེ་འདྲས་དེ་འདྲས་བྱས་བྱས་ཨ་ནི་སླར་བསྡུ་གི་ཚིག་ཕྲད་དེ་ཚོ་ལ་དཔེར་བརྗོད་ངེས་པར་དུ་བཟོས་གནང་རོགས་གནང་ལབ་ཡ་ཡིན། ང་ཚོ་གི་གོ་དོན་དེ་ཚོ་སླར་བསྡུ་ལ་སོགས་པ་དེ་ཚོ་གི་གོ་དོན་དེ་ཚོ་ང་ཚོ་ཞིབ་ཞིབ་ངག་སྐྱོར་བཏང་དེ་ནས་ཨ་ནི་ང་ཚོ་འབྲས་བུ་གལ་ཐོན་ཡ་ཡོད་མ་རེད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་ཕྲད་དེ་ཚོ་ཤེས་པ་བྱེད་ཡ་དེ་རེད། ཕྲད་དེ་ཚོ་ཕ་གི་ཏག་ཏག་བེད་སྤྱོད་བྱེད་ཐུབ་ཀྱི་ཡོད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ག་རེ་སླར་བསྡུ་ལ་སོགས་པ་དེ་ཚོ་ཚང་མ་ཤེས་པ་དང་གཅིག་པ་ཆགས་འགྲོ་གི་རེད། འོ་དེ་གཅིག་ཡིན། ད་དེ་ནས་ང་ཚོ་ལ་དོན་དེ་འགོ་འཛུགས་ཞུ་བཞག་ཡིན། འོ་ད་ལ་དོན་ལ་ཡང་སུ་ལ་སོགས་པའི་ཕྲད་དེ་དག་དོན་ལ་འཇོག་སྐབས་ལ་ཡི་འཇུག་པ་དང་ཕལ་ཆེར་མཐུན་པ་ལ་ཡིན་དུས་སྐབས་ལ་ཡ། ཨ་ནི་སུ་ལ་སོགས་པའི་ཕྲད་ལ་ཡིན་དུས་སྐབས་ལ་ད་སུ་ར་རུ་དུ་ལ་དེ་ཚོ་ལབ་ཀྱི་ཡོད་རེད་བ། ད་འདི་ཚོ་སྦྱོར་བའི་སྐབས་ལ་ཡ། ལ་ཡི་འཇུག་པ་དང་ཕལ་ཆེར་མཐུན་པ་ལ་ཡིན་དུས་སྐབས་ལ་ལ་འཇུག་ས་ལ་འདི་ཚོ་མང་ཆེ་ཞིག་མཐུན་གྱི་ཡོད་འགྲོ་གི་ཡོད་པའི་ཆ་ནས་ཨ་ནི་ག་རེ་ཤེས་དགོས་རེད་ཟེར་ན། ལ་དོན་ལབ་ཡ་དེ་བེད་སྤྱོད་བྱེད་ཀྱི་ཡོད་པ་བྱས་ལ་དོན་ལབ་ཡ་དེ་ལབ་ཀྱི་ཡོད་རེད། རེད་བ། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་ལྷ་ས་རུ་འགྲོ་ལབ་ཡ་དེ་དང་ལྷ་ས་ལ་འགྲོ་ལབ་ཡ་འདྲ་བོ་དེ་འདྲས་ལ་དེ་སླེབས་ཡོང་གི་འདུག་ཨ། ལྷ་ས་ལ་འགྲོ། ལྷ་ས་རུ་འགྲོ། རེད་བ། བྱས་ཙང་གི་སུ་ལ་སོགས་པའི་ཕྲད་དེ་ཚོ་ཕལ་ཆེར་ལའི་འཇུག་པ་དང་མཐུན་པ་ལབ་དེ་འོ་དེ་ལབ་དགོས་པ་རེད། སུ་ར་རུ་དུ་ལ་སོགས་པ་དེ་ཚོ་ཨ་ནི་སྦྱར་བའི་སྐབས་ལ་ཡ་ལ་སྦྱར་ས་དང་མང་ཆེ་བ་མཐུན་གྱི་ཡོད་པའི་ཆ་ནས་ཨ་ནི་ལ་དོན་ལབ་ཡ་དེ་བྱས། ད་རྩ་བ་གི་ནང་ལོགས་ལ་ཡ་རྗེས་འཇུག་ཡི་གེ་10་རྣམས་ལས། གང་མིན་མཐའ་ན་10་པ་གནས། དེ་ལ་ཨཱ་ལི་གཉིས་པ་སྦྱར། གང་མིན་མཐའ་ན་བརྒྱད་པ་གནས། དེ་ལ་གཉིས་པ་ཨུ་ཡང་སྦྱར། གང་མིན་མཐའ་ན་གསུམ་པ་གནས། དེ་ལ་ཨཱ་ལི་གཉིས་པ་སྦྱར། བཞི་པ་དགུ་པ་དངོས་ཀྱང་སྟེ། ད་འདི་བར་དུ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་གི་ལ་དོན་གྱི་ཕྲད་གྲུབ་ཚུལ་དེ་བཤད་ཀྱི་ཡོད་རེད། ཕྲད་གྲུབ་ཚུལ། ཕྲད་དེ་ཚོ་ག་འདྲས་སེ་སླེབས་པ་རེད་ལབ་ཡ་ཅིག་ཡོད་རེད་བ། སྔོན་མ་ང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སུ་ར་ར་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ་ང་ཚོ་གིས་སྦྱངས་བཞག་ཡོད་རེད་བ། ད་ད་ལྟ་ང་ཚོ་ག་རེ་རེད་ཟེར་ན། སུ་ར་ར་དུ་ན་ལ་དུ་ཟེར་གི་ལ་དོན་གྱི་རྣམ་པ་ལ་དོན་གྱི་ཕྲད་བདུན་དེ་ག་འདྲས་བྱས་ནས་སླེབས་འདུག་ལབ་ཡ་ཅིག་ཡོད་རེད་བ། འོ་འདི་ལ་ང་ཚོ་གི་ད་ལྟ་གི་རྩ་བ་འདི་ཚོ་གི་ལ་དོན་གྱི་ཕྲད་གྲུབ་ཚུལ་དེ་སྟོན་གྱི་ཡོད་རེད། ཕྲད་ག་འདྲས་སླེབས་པ་རེད་ལབ་ཡ་དེ་དེ་སྟོན་གྱི་ཡོད་རེད། ད་ཐ་མ་མི་དགེ་ལ་ཚིག་རྐང་གཉིས་འདི་གི་ལས་དང་ཆེད་དང་བརྟེན་ནས་དང་། དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ལབ་ཡག་གི། ཨ་ནི་ཚིག་རྐང་འདི་གཉིས་གཉིས་ཀྱི་ཕྲད་འདི་ཚོ་ག་བ་ག་བ་འཇུག་གི་རེད་ལབ་དེ་རེད་བ། བེད་སྤྱོད་བྱས་ཡོང་དུས་ག་བ་ག་བ་ལ་བཏང་དགོས་རེད། འོ་དེ་རེད་ལ། འདི་ལ་ཡ་ལ་དོན་གྱི་དོན་གྱི་སྦྱོར་ཚུལ་ཟེར་ལབ་ཀྱི་རེད། དོན་གྱི་སྦྱོར་ཚུལ་ལབ་ཡོང་དུས་ཕྲད་འདི་ཚོ་དོན་ག་བ་ག་བ་འཇུག་གི་ཡོད་པ་འདི་བཤད་ཀྱི་ཡོད་རེད་བ། བྱས་ཙང་ལས་དང་ཆེད་དང་བརྟེན་ནས་དང་དེ་ཉིད་ཚེ་སྐབས་ལ་སྒྲ་ཡིན། འོ་འདི་ང་ཚོ་ལ་དོན་གྱི་དོན་གྱི་སྦྱོར་ཚུལ་འདི་བཤད་ཀྱི་ཡོད་པ་བྱས། གང་འདི་ཚོ་ང་ཚོ་འདི་ལ་དོན་གྱི་ཕྲད་གྲུབ་ཚུལ་འདི་བཤད་ཀྱི་ཡོད་པ་བྱས། ད་ལ་དོན་གྱི་ཕྲད་གྲུབ་ཚུལ་བཤད་ཀྱི་ཡོད་དུས་ཕྲད་ག་འདྲས་སེ་གྲུབ་པ་རེད། ད་གིན་ཡི་གེ་ད་གིན་སྒང་དེ་ལ་ང་ཚོ་ཚིགས་བཅད་ཅིག་ཡོད་བ། ཚིགས་བཅད་རྩ་བ་གི་ཚིགས་བཅད་འདི་ནང་ལོགས་གང་མིན་མཐའ་ན་10་པ་གནས། དེ་ལ་ཨཱ་ལི་གཉིས་པ་སྦྱར་ལབ་ཡོང་དུས་སྐབས་ལ་ཡ། ཨཱ་ལི་གཉིས་པ་དེ་ཞབས་ཀྱུ་དེ་ཆགས་ཀྱི་ཡོད་བ། ཨུ་དེ་ཆགས་ཀྱི་ཡོད་བ། ཞབས་ཀྱུ་དེ་ཆགས་ཀྱི་ཡོད་དུས་ཨ་ནི་རྗེས་འཇུག་ཡི་གེ་10་པ་གི་ས་དེ་ལ་ཡ་ཞབས་ཀྱུ་དེ་བསྒར་བ་ཡིན་ན་ས་ཞབས་ཀྱུ་སུ་ལབ་ཡ་དེ་སྦྱར་སོང་བ། བྱས་ཙང་གང་མིན་མཐའ་ན་10་པ་གནས། དེ་ལ་ཨཱ་ལི་གཉིས་པ་སྦྱར་ལབ་ཡོང་དུས་སྐབས་ལ་སུ་དེ་ག་འདྲས་སེ་གྲུབ་པ་རེད་ལབ་པ་ཡིན་ན། རྗེས་འཇུག་10་པ་ས་ཡིག་ལ་དབྱངས་གཉིས་པ་ཨུ་དེ་སྦྱར་ཡོང་དུས་སྐབས་ལ་ཨ་ནི་སུ་ལབ་ཡ་དེ་གྲུབ་པ་རེད། གང་མིན་མཐའ་ན་བརྒྱད་པ་གནས། དེ་ལ་གཉིས་པ་ཨུ་ཡང་སྦྱར་ཟེར་དུས་ཨུ་ཡང་ལབ་ཡ་གི་ཡང་སྒྲ་དེ་གི་ར་གི་སྒྲ་ཅིག་སྟོན་ཡོང་གི། ར་སྒྲ་དེ་སྟོན་དགོས་པ་རེད། དེ་ལ་ར་དང་རུ་ཟེར་དུས་གཉིས་ལ་བཤད་འདུག་ཨ། གང་མིན་མཐའ་ན་བརྒྱད་པ་གནས། དེ་ལ་གཉིས་པ་ཨུ་ཟེར་དུས་ར་ཞབས་ཀྱུ་རུ་དེ་བསྟན་ཡོང་གི་ར། རྗེས་འཇུག་བརྒྱད་པ་ར་ལ་ཡ་གཉིས་པ་ཨུ་དེ་བརྒྱབ་ཡོང་དུས་སྐབས་ལ་ག་རེ་བསྟན་དགོས་རེད་ཟེར་ན། ར་ཞབས་ཀྱུ་རུ་དེ་སྟོན་ཡོང་གི་རེད་བ། ར་ཞབས་ཀྱུ་རུ་ལབ་ཡ་གི་ཚིག་དེ་གྲུབ་ཀྱི་ཡོད་པ་བྱས། ད་ཡང་ལབ་ཡ་གི་ཡང་སྒྲ་དེ་གི་ཨ་ནི་ར་གི་སྒྲ་དེ་སྟོན་ཡོང་གི་རེད། བྱས་ཙང་ར་དང་རུ་ལབ་ཡ་དེ་དེ་བྱས། གང་མིན་མཐའ་ན་གསུམ་པ་གནས། དེ་ལ་ཨ་ལི་གཉིས་པ་སྦྱར་ཟེར་དུས་རྗེས་འཇུག་གསུམ་པ་ད་ཡིག་དེ་ལ་ཡ་ཨ་ནི་དབྱངས་གཉིས་པ་ཨུ་དེ་ཞབས་ཀྱུ་དེ་སྦྱར་ཡོང་དུས་ད་ཞབས་ཀྱུ་དུ་ཟེར། བཞི་པ་དགུ་པ་དངོས་རྐྱང་སྟེ་ལབ་ཡོང་དུས་སྐབས་ལ་ད་འདི་ཚོས་ཕྲད་ག་ཚད་ཆགས་རེད་ཟེར་ན་ཁྱོན་བསྡོམས་པས་ང་ཚོ་སླར་བསྡུ་ལ་ཡ་ཕྲད་བདུན་ཆགས་བསྡད་ཡོད་རེད། དྲུག་ཆགས་འདུག་བ། ད་ལྟ་དེ་ལ་དགོངས་དག་རྩ་བ་ལ་དངོས་སུ་བསྟན་བཞག་རྒྱུར་ཕྲད་དྲུག་ཆགས་བསྡད་ཡོད་རེད། སུ་ར་རུ་དུ་ན་ལ་ཟེར་དུས་རྩ་བ་ལ་དངོས་སུ་བསྟན་པའི་གི་ཕྲད་དྲུག་འདི་འདི་རེད། ད་བྱས་ན་ང་ཚོ་གི་ཏ་ཞབས་ཀྱུ་ཏུ་ཅིག་སླེབས་ཀྱི་འདུག་ད། རེད་བ། སྔོན་མ་ང་ཚོ་ལེགས་བཤད་ལྗོན་དབང་སྦྱངས་ཡོང་དུས་སུ་རུ་ར་དུ་ན་ལ་ཏུ་ཟེར་བྱས་ཕྲད་བདུན་སྦྱངས་ཡིན་ད། ད་ད་ལྟ་འདི་རྩ་བ་འདི་ནང་ལོགས་ལ་ཡ་ཕྲད་དྲུག་མི་ཤོར་བསྟན་མི་འདུག་ད་བསམ་གི་བསམ་པ་ཡིན་ན། ད་ཏ་ཞབས་ཀྱུ་ཏུ་དེ་ག་རེ་ཟེར་ན། ཕྲད་དེ་དངོས་སུ་མ་བསྟན་པ་ཡིན་ན་ཡང་ཤུགས་བསྟན་ཅིག་ཆགས་བསྡད་ཡོད་རེད། ཕྲད་དེ་ཤུགས་བསྟན་ཆགས་བསྡད་ཡོད་རེད། འོ་ཤུགས་བསྟན་ཟེར་ལབ་ཡོང་དུས་ག་ལ་ཨ་ནི་ཕ་གིར་དངོས་སུ་བསྟན་མེད་ན་ཡང་དོན་གྱི་ཆ་ནས་ཐུབ་ཀྱི་ཡོད་པའི་ཆ་ནས་ཨ་ནི་ཤུགས་བསྟན་ཟེར་གྱི་དེ་བེད་སྤྱོད་བྱས་བཞག་ཡོད་རེད། འོ་ཡ། བྱས་ཙང་སུ་ར་རུ་དུ་ན་ལ། དེའི་དྲུག་པོ་དེ་ག་རེ་ཟེར་ན་ཕྲད་དངོས་སུ་བསྟན་བཞག་རྒྱུ་དེ་བྱས། རྩ་བའི་གཞུང་ཁོ་རའི་ནང་ལ་དངོས་སུ་བསྟན་བཞག་རྒྱུ་གི་ཕྲད་དྲུག་དེ་བྱས། ད་བདུན་པ་དེ་ཏ་ཞབས་ཀྱུ་ཏུ་དེ་ག་རེ་ཟེར་ན་ཕྲད་དངོས་སུ་མ་བསྟན་པ་དེ་ཤུགས་བསྟན་དེ་ལ་བཞག་གི་ཡོད་རེད། བྱས་ཙང་ལ་དོན་གྱི་ཕྲད་བདུན་ལབ་ཡ་དེ་འོ་དེ་རེད། ད་བྱས་ན་ཕྲད་བདུན་པོ་དེ་ག་འདྲས་སེ་བེད་སྤྱོད་བྱེད་ཀྱི་ཡིན་པས་རོ། ང་ཚོ་ཕྲད་བདུན་པོ་དེ་དངོས་སུ་ཕ་གིའི་ཤོག་གུའི་སྒང་ལ་བྲིས་ཡོང་པའི་སྐབས་ལ་ལག་ལེན་བསྟར་དགོས་རོ། འོ་ད་དེ་ང་ཚོ་བེད་སྤྱོད་བྱེད་དུས་སྐབས་ལ་ག་འདྲས་སེ་བྱེད་ཀྱི་ཡིན་པས་ལབ་པ་ཡིན་ན། ད་དེ་ལ་ཡང་ཕྲད་གྲུབ་ཚུལ་དེ་ཕྲད་གྲུབ་ཚུལ་མ་རེད། ཕྲད་སྦྱོར་ཚུལ་སྦྱོར་བ། དེ་ལ་ཡང་སྒྲ་ཡི་སྦྱོར་ཚུལ་ཡང་ལབ་ཡོང་གི་རེད་ཡ། ཕྲད་སྦྱོར་ཚུལ་ན་ཡང་ཕྲད་སྦྱོར་ཚུལ་ཡང་ལབ་ཀྱི་ཡོད་རེད་བ། བྱས་ཙང་ང་ཚོས་ལེགས་བཤད་ལྗོན་དབང་གི་རྩ་བའི་ནང་ལོགས་ལ་ཡ། ས་སུ་ག་བ་དྲག་མཐར་བསྡུ། ང་ད་ན་མ་ར་ལ་བསྡུ། འ་དང་མཐའ་མེད་ར་དང་རུ་ཞེས་བྱས་ང་ཚོ་གི་འདི་བཤད་ཀྱི་ཡོད་རེད་བ། འདི་བཤད་ཀྱི་ཡོད་པ་ནང་བཞིན་གྱི་ད་རྗེས་འཇུག་ས་གི་རྗེས་ལ་ས་ཞབས་ཀྱུ་སུ་འགྲོ་གི་རེད། རྗེས་འཇུག་ས་ཡིན་ན་དཔེ་ཆ་བཞག་ན་ག་འོ་ཡ་ས་གཡས་བེད་སྤྱོད་བྱས་པ་ཡིན་ན། ག་འོ་ཡ་ས་གཡས་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ས་དེ་ག་རེ་རེད་ཟེར་ན་རྗེས་འཇུག་ཆགས་བསྡད་ཡོད་རེད་བ། ག་དེ་སྔོན་འཇུག་བྱས། ཡ་དེ་མིང་གཞི་བྱས། ས་དེ་རྗེས་འཇུག་ཆགས་ཀྱི་ཡོད་དུས་རྗེས་འཇུག་ས་གི་རྗེས་ལ་ས་ཞབས་ཀྱུ་སུ་དེ་བེད་སྤྱོད་བྱེད་དགོས་རེད། ད་ག་བ་ད་དྲག་བསྡུ་ཟེར་ལབ་བཞག་ཡོད་རེད། ག་བ་ད་དྲག་བསྡུ་ལབ་ཡོང་དུས་སྐབས་ལ་ཡ་རྗེས་འཇུག་ག་དང་རྗེས་འཇུག་བ། ཨ་ནི་ད་དྲག་རྗེས་འཇུག་བ་ཡོད་པ་ཡིན་ན་དགོངས་དག་རྗེས་འཇུག་ག་དང་རྗེས་འཇུག་བ། ཨ་ནི་ད་དྲག་ཡོད་པ་ཡིན་ན་ཨ་ནི་ག་རེ་ཟེར་ན་ཏ་ཞབས་ཀྱུ་ཏུ་དེ་བེད་སྤྱོད་བྱེད་དགོས་རེད། ལྟག་ཏུ་ལབ་ཡ་དེ་འདྲས། རྒྱབ་ཏུ་ལབ་ཡ་དེ་འདྲས་དོ། འོ་དེ་བེད་སྤྱོད་བྱེད་དགོས་ཀྱི་ཡོད་པ་བྱས། ད་ད་ཞབས་ཀྱུ་དུ་དེ། ང་ད་ན་མ་ར་ལ། དེ་ཚོ་ཚང་མ་ག་རེ་ཟེར་ན་རྗེས་འཇུག་རེད་ད། མིང་གཞི་ཡི་གེ་རྗེས་ལ་འཇུག་བཞག་རྒྱུ་གི་རྗེས་འཇུག་ཆགས་ཀྱི་ཡོད་རེད། རྗེས་འཇུག་འདི་ཚོ་གི་རྗེས་ལ་ཨ་ནི་ལ་དོན་གྱི་ཕྲད་ག་རེ་བེད་སྤྱོད་བྱེད་དགོས་ཟེར་ན་ད་ཞབས་ཀྱུ་དུ་བེད་སྤྱོད་བྱེད་དགོས་རེད། ནང་དུ་སྲོད་དུ་ལམ་དུ་ཤར་དུ་སེར་དུ་ཟེར་དོ། འོ་དེ་བྱས། ད་འ་དང་མཐའ་མེད་ར་དང་རུ་ཟེར་བ། མཐའ་མེད་སྤྲང་པོ་རུ། རྗེས་འཇུག་ཡ་མེད་ན་རྗེས་འཇུག་འ་ཡོད་རྒྱུ། རེད་བ། རྗེས་འཇུག་འ་ཡོད་རྒྱུ། དཔེ་ཆ་བཞག་ན་ད་འོ་ག་དགའ་ལབ་ཡ་དེ་འདྲས། ད་དགའ་རུ་ཕྱིན་ལབ་ཀྱི་རེད་བ། ང་ཚོ་གིས་དེ་ནང་བཞིན་དགའ་རུ་ཕྱིན་ལབ་ཡ་དེ་འདྲས། སྤྲང་པོ་རུ། སྤྲང་པོར། ར་དང་རུ། ར་དང་རུ་བེད་སྤྱོད་བྱེད་དུས་ཕ་ཇོ་དེ་ལ་སྤྲང་པོ་རུ་བེད་སྤྱོད་བྱས་སོ། ཨ་ནི་རུ་དེ་ཚབ་ལ་ར་དེ་ཡར་སྦྱར་སོ། སྤྲང་པོར་ལབ་ཡོང་དུས་སྐབས་ལ་འ་དང་མཐའ་མེད་ར་དང་རུ་ལབ་ཡོང་དུས་སྐབས་ལ་ཡ། འོ། ཡང་མེད་ན་རྗེས་འཇུག་མེད་པ་ཟེར་ལབ་ཀྱི་རེད་བ། མཐའ་མེད་དེ་ལ་རྗེས་འཇུག་མེད་པ་ལབ་དུས་སྤྲང་པོར་ཟེར་དུས་སྤྲང་པོ་གཅིག་པོ་བྲིས་པ་ཡིན་ན་རྗེས་འཇུག་མེད་པ་སོང་ཙང་སྤྲང་པོར། ཡང་མེད་ན་སྤྲང་པོར་ལབ་ཡོང་དུས་སྤྲང་པོ་རུ་ལབ་ཡོང་དུས་རུ་བྲིས་ནས་འགྲིག་གི་ཡོད་རེད། ཡང་མེད་ན་སྤྲང་པོར་སྦྱར་བཞག་ནས་འགྲིག་གི་ཡོད་རེད། འདི་ལ་ཡང་ཨ་ནི་ཁྱད་པར་མེད་པ་བྱས་དེ་གཉིས། ད་ང་ཚོ་འདིའི་རྗེས་ལ་ག་རེ་སླེབས་དགོས་རེད་ལབ་པ་ཡིན་ན། ལ་དོན་གྱི་དོན་གྱི་སྦྱོར་ཚུལ། ད་ཕྲད་འདི་ཚོ་ང་ཚོས་ཤེས་པ་རེད། ལ་དོན་གྱི་ཕྲད་བདུན་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། ལ་དོན་གྱི་ཕྲད་བདུན་པོ་འདི་རྗེས་འཇུག་ག་རེ་ག་རེ་རྗེས་ལ་སྦྱར་གྱི་ཡོད་པ་དེ་ཡང་ང་ཚོས་ཤེས་ཀྱི་ཡོད་པ་བྱས། རེད་བ། ད་འདི་ཤེས་ཀྱི་ཡོད་རེད། འདི་ལས་ད་འདི་ང་ཚོ་ཕྲད་འདི་ཚོ་བེད་སྤྱོད་ག་འདྲས་བྱེད་དགོས་རེད། དོན་གྱི་སྦྱོར་ཚུལ་ག་བ་ག་བ་ལ་བཏང་དགོས་རེད་ལབ་ཡོང་དུས་སྐབས་ལ་ཨ་ནི་ང་ཚོ་ཁ་སང་གི་རྩ་བ་བྱས་ཡོད་བ། ལས་དང་ཆེད་དང་རྟེན་གནས་དང་། དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་ལབ་ཡོང་དུས་སྐབས་ལ་ཨ་ནི་ལ་དོན་གྱི་ཕྲད་འདི་ཚོ་རྣམ་དབྱེ་ལས་རྣམ་དབྱེ་གཉིས་པ། བཞི་པ། བདུན་པ། དེ་ཉིད་ཚེ་སྐབས་ཟེར་ལབ་ཡོང་དུས་དེ་ཉིད་དེ་རྣམ་དབྱེ་གཉིས་པའི་ནང་ལོགས་ལ་ཚུད་ཡོང་གི་ཡོད་རེད་བ། ཨ་ནི་ཚེ་སྐབས་དེ་རྣམ་དབྱེ་བདུན་པའི་ནང་ལོགས་ལ་ཚུད་བསྡད་ཡོད་རེད་བ། བྱས་ཙང་ལ་དོན་གྱི་རྣམ་དབྱེ་ཡང་བེད་སྤྱོད་བྱེད་ཀྱི་རེད་བ། དེ་ལ་ལ་དོན་གྱི་རྣམ་དབྱེ་ཡང་ལབ་ཡོང་གི་རེད། ཨ་ནི་ལ་དོན་གྱི་དོན་གྱི་སྦྱོར་ཚུལ་དེ་ཨ་ནི་ང་ཚོ་འདི་བཤད་ཀྱི་ཡོད་རེད། ལས་ཟེར་ལབ་དུས་རྣམ་དབྱེ་གཉིས་པ་ལས་སུ་བྱ་བ། ཆེད་ཟེར་ལབ་ཡོང་དུས་སྐབས་ལ་རྣམ་དབྱེ་བཞི་པ་དགོས་ཆེད། ཨ་ནི་བརྟེན་ཟེར་ལབ་ཡོང་དུས་རྣམ་དབྱེ་བདུན་པ་བརྟེན་གནས་རེད་བ། ཨ་ནི་རྣམ་དབྱེ་གཉིས་པ་གི་ནང་ཚན་དེ་ཉིད། བདུན་པ་གི་ནང་ཚན་ཚེ་སྐབས། དེ་ཚོ་ལྔ་ལ་ཡ་ལ་དོན་གྱི་ཕྲད་བདུན་པོ་དེ་བེད་སྤྱོད་བྱེད་ཀྱི་རེད། བེད་སྤྱོད་བྱེད་དགོས་རེད། འོ་ཡ། འོ་འདི་ཡིན། ཨ་ནི། ད་རྣམ་དབྱེ་གཉིས་པ་ག་རེ། རྣམ་དབྱེ་བཞི་པ་ག་རེ། རྣམ་དབྱེ་བདུན་པ་ག་རེ། དེ་ཉིད་ག་རེ། ཚེ་སྐབས་ག་རེ་ཟེར་ལབ་ཡོང་དུས་སྐབས་ལ། ད་འདི་གི་ཨ་ནི་ང་ཚོ་དེའི་རྗེས་མ་གི་སློབ་ཚན་འདི་ནང་ལོགས་ལ་ཨ་ནི་ལ་དོན་གྱི་དོན་གྱི་སྦྱོར་ཚུལ་ག་རེ་ག་རེ་ཡིན་མིན་འདི་ཚོ་གི་ཨ་ནི་མར་ཞིབ་ཕྲ་བྱེད་འགྲོ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།